དྭགས་ལྷ་སྒམ་པོ་བྱས། མཆིམས་ལྷ་ཐོག་བཙན་བྱས། གནོད་སྦྱིན་བུ་ལི་ཟེར། གངས་བུ་ལི་རེད། གནོད་སྦྱིན་བུ་ལི། བུ་ལི། བུ་ལི་བ་ཞིག་གི་བུ་ལ་འགྲེང་བུ་ལི། དེ་ནས་གནོད་སྦྱིན་གངས་བཟང་། ད་འདི་གནོད་སྦྱིན་གངས་བཟང་འདི་རེད། ག་སོ་རེད། ཕ་གི་ང་ཚོ་བསམ་གཏན་གངས་བཟང་ཟེར་དེ་བས། ད་འདི་ནས་ད་གིན་འདི་ཀུ་ལ་ཁ་རི། ཀུ་ལ་ཁ་རི། ནོ། གཙང་ལྷ་ཕུ་ཐར་ཟེར་གྱི་འདུག་དེ་ད་ག་པར་ཡོད་ན་ཨ། གཙང་ལྷ་ཕུ་ཐར། གཙང་འོང་ཅི་ལ་ཡིན་མ་འདྲ། གཙང་ལྷ་ཕུ་ཐར་ཟེར་གྱི་འདུག་ནོ། ཀོང་ལྷ་དེ་ཡག་ཀོང་ལྷ་དེ་ཡག་ད་འགྲེང་བུ་དེ་ད་དེ་ཡག་ག་ཡག་ད་དེ་མི་ག་རེད། ཀོང་ཀོའི་རེད། ད་ལྟ་ག་སོ་དེ་མོ་ཡོད་ས་དེ་རེད། དེ་ཡག་དེ་ནས་འོ་དེ་གུང་རྒྱལ། འོ་དེ་གུང་རྒྱལ་ནི་མི་ག་འདི་རེད་བ། ག་ས་རེད་བ། ཡམ་ད་ལྟ་འོལ་ཁའི་ནང་འདི་རེད་བ། འོ་དེ་གུང་རྒྱལ། ད་ནི་གངས་དཀར་ཏི་སེ་འདུག་འདི་ན་འདི། ད་འདི་ན་ད་གིན་གྱི་དེ་སྟག་སྒོ་ལྷ་བཙན་ཟེར་དེ་བསྡད་འདུག་དགུང་ལོ་13་པོ་ནང་ལ། འདི་ནས་གཉན་ཆེན་ཐང་ལྷ་འདུག་འདི་ནས་རྨ་ཆེན་སྤོམ་ར་བྱས། འདི་ག་འདིར་ད་འདི། ག་སོ་ར་ཁ་སང་འདི་འགྲེལ་བཤད་ཞུས་པ་ཡིན། འདི་བློན་པོ་བྲན་ཀ་དཔལ་གྱི་ཡོན་ཏན། ཨ་ནི་ད་ག་སོ་རེད། མི་ཤི་བཙན་གྱིས་རེད་བྱས་ད་བཀྲོངས་སོང་། འདི་པའི་གྲགས་པ་སྐྱེས་ནི། ཨ་ནི་ཁོང་གི་པའི་ད་ལ་ད་ཁོང་འདི་གླང་དར་མས་བཀྲོངས་ཙང་། གླང་དར་མ་དང་གླང་དར་མའི་བློན་པོ་ཚོས་བཀྲོངས་ཙང་ད་ཁོང་གྲགས་པ་སྐྱེས་ནི། ཨ་ནི་པའི་ག་སོ་རེད། བོད་ཀྱི་བཙན་པོའི་རིགས་དེ་ག་དེ་ཚང་མ་མེད་པ་བཟོ་ཡ་ཁོང་འདི་ཅི་གནང་འདྲ་འདུག་འདི་ཙང་ད་ཨ་ནི་ལྷ་འདི་ཚོས་པའི་འདི་རུ་བྱས་ནི། ཨ་ནི་རྐུན་མ་རུ་བྱས་ནི། ཨ་ནི་ལྷ་འདི་ཚོ་ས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 ོའི་ཁོངས་ལ་ཡོད་པ། ད་ལྟ་རྗེ་དགུང་ལོ་13་ཟེར་ནས་སོ་སོའི་ཁོངས་ལ་ཨ་ནི་ཡོད་པའི་རྒྱལ་པོའི་རིགས་དེ་ག་དེ་རུག་རུག་བཟོས་ནས་ཁོང་ཚོས་ཉར་ནས་སྲུང་སྐྱོབ་བྱས་ནས་འདི་བྱས་པའི་ལོ་རྒྱུས་འདི། འདི་ངས་གསལ་པོ་ཅིག་འདི་ནང་ལས་མཐོང་བྱུང་། ཡིན་རྒྱུ་འདི་རེད། ག་སོ་རེད། ཁུ་སྟོན་བརྩོན་འགྲུས་ཡོངས་གྲུབ་ཀྱིས་མཛད་པའི་བོད་རྒྱལ་རབས་ཆེན་མོ་ཟེར་འདི་ནང་ལ་ཡོད་རེད། ཡིན་ཏེ་ངས་བོད་རྒྱལ་རབས་ཆེན་མོ་མཇལ་མ་མྱོང་། རྒྱལ་རབས་ཆེན་མོ་ནས་བཤུས་པ་ཡིན་གསུང་ཡ་ཅིག་བདུད་འཇོམས་རིན་པོ་ཆེས་མཛད་པའི་རྒྱལ་རབས་འདི་ནང་འདི་འདུག་འདི་ཚིགས་བཅད་མ་ཞིག་ལ་རེད། ཨ་ནི་འདིའི་ནང་དེ་ཨ་ནི་ལྷ་འདི་རྒྱལ་པོ་འདི་ནི་འདི་ནས་འདི་ག་ཡོད་པའི་རྒྱལ་རིགས་འདི་ག་རུག་རུག་བཟོས་ཁོང་མགོན་སྐྱབས་བྱས་འདི་འདྲ། ཨ་ནི་རྗེ་དགུང་ལོ་13་ཟེར་མིང་བཏགས་དགོས་ཡ་དེ། ད་བོད་ཀྱི་སྔ་མོའི་ག་སོ་རེད། རྒྱལ་པོའི་རིགས་ཀྱི་གཉེན་པ་ཉེ་དུ་དང་བཅས་པ་ཚང་མ་ལ་ལྷ་འདི་ག་དེ་བསྐྱབས་ནས་ཨ་ནི་བྲན་ཀ་དཔལ་གྱི་ཡོན་ཏན་གྱིས་གནོད་སྐྱེལ་མ་ཐུབ་པ་ཡིན། བྱས་ཙང་རྗེ་དགུང་ལོ་13་ཟེར་མིང་བཏགས་ཡ་དེ་འདི་འདྲ་ཡིན་ཟེར་ནས་ཁ་གསལ་འདུག་ཁ་སང་ཟུར་དུ་ཞུས་པ་ཡིན་ད། རྗེས་མ་འདི་ག་སོ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་པའི་སྒང་ལ་འཕན་པོའི་ནང་ལ་ཡང་ལྷ་འདི་འཚུབ་ཅིག་བསྟན་ཤག་དེ་བྲན་ཀ་དཔལ་གྱི་ཡོན་ཏན་གྱིས་འཚུབ་ཅིག་བསྟན། འདི་ཚང་ནི་ག་སོ་རེད། རྟ་མགྲིན་ཤ་ནའི་གོས་ཅན་གྱི་ཨ་ནི་སྒོ་ནས་ཨ་ནི་འདི་གནང་འདུག་བ། ག་སོ་རེད། དམ་འདོགས་གནང་ཤག་ཨ་ནི་པའི་གནོད་འཚེ་བྱེད་རྒྱུ་མེད་པའི་དམ་འདོགས་གནང་། ད་ཁོང་གི་སྐུ་གདུང་འདི་བསྡད་ཡོད། སྙེ་ཐང་ལ་ཡོད། ད་ལྟ་བྲན་ཀ་དཔལ་གྱི་ཡོན་ཏན་ད་དམར་གདུང་རེད་པས། སྐུ་སྟོད་འདི་ག་དེ་གང་ག་ཆ་ཚང་བྱས་ནས་སྙེ་ཐང་རྒྱ་གྲོང་ཟེར་འདི་ལྷ་ཁང་གཅིག་ནང་ལ། ད་དེ་གནས་ཆུང་ལྷ་ཁང་ཆོས་གནས་ཆུང་ལྷ་ཁང་གི་མདོ་དེ་ཡོད། ཁོང་གི་སྐུ་དམར་གདུང་དེ། བྲན་ཀ་དཔལ་གྱི་ཡོན་ཏན། བྲན་ཀ་དཔལ་གྱི་ཡོན་ཏན་ཟེར་འདི་གང་མིན་ཚད་ཀྱི་བོད་ལ་བཀའ་དྲིན་ཆེན་པོ་ཅིག་རེད། རྒྱ་བོད་གཉིས་ཀྱི་ཕ་གིའི་ག་སོ་རེད། གུ་གུ་རྨེ་རུ་ལ་རྒྱ་བོད་གཉིས་བཀའ་མོལ་གནང་དུས་ཤུགས་ཆེ་ཤོས་ཅིག་རེད། ཁོང་དཔལ་གྱི་ཡོན་ཏན་འདི་རྒྱ་མིའི་ཡིག་ཆ་དེ་ཚོ་གང་གའི་ནང་ལ་གསལ་གྱི་ཁོང་མཚན། ད་འདི་འདྲས་ཀྱི་བྱས་པ་ཅན་གྱི་མི་ཅིག་ཨ་ནི་གླང་དར་མའི་སྒང་ལ་བསད་པ་སོང་ཙང་ཨ་ནི་ཁོང་དཔེ་ད་སེམས་ར་ཕམ་ཐག་ཆོད་ནས། ཨ་ནི་ཁོང་འདི་ནང་དུ་ཁ་སོ་དྲེགས་པ་སྐྱེས་ནས་ཨ་ནི་ད་རྒྱལ་པོའི་རིགས་ཚང་མ་ལོག་ལ་ཨ་ནི་ཁོང་གི་གནོད་པ་བསྐྱལ་ནས་དྲེགས་པ་དེ་གནོད་པ་བསྐྱལ་ནས་འོ་ད་རྗེ་དགུང་ལོ་13་ཟེར་ཆགས་སྟངས་ར་འདི་འདྲས་ཟེར་རེད། ད་གཞན་དག་དྲི་བ་གནང་ཡ་མེད་ད།